ཨེ་འདི་ཆེན་པོ་དེ་ཌ་གན་ཕུ་རུཊ་བའོ་རེད། ཨ་ཙ་ཀ། ད་ལྟ་ཉག་ནང་སྟོན་ན་ནང་ཡོད་དྲན་གྱི་འདུག་ལ། ཨ་ཤི་ལ། ནང་བི་ཌིའོ་རྒྱག་ལེགས་འདུག་ཅོ་ཅོ་ཁོང་ཚོ་ལ་བསྟན་ད་ཆུ་ལ། ཨ་ཤི་ལ་དེ་ཅོ་ཅོ། ཨ་ཤི་ལ་དེ་ཅོ་ཅོ་ཁ་ཆུ་གོ་རེད་ཅོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ལས་ཀ། ད་དེ་རིང་ང་ཚོས་དེ་བར་དེ་སྟུག་པོ་བསམ་ས་དེའི་ཆུ་ཚེར་མ་ཞུ་སྐད་རིང་པོ་ངའི་ཆུ་ལ་ད་ཅོ་ཅོ་ཆུ་ལ་གཉིས་ཆ་དོ། དེ་ཅོ་ཅོ་གི་བར་དུ་རེད། ཁ་ཚ་ཅོ་ཅོ་ང་ཚོ་གྲོགས་ལ་མ་གཏུབ་སོ། ད་ངས་གཏུབ་པོ་གཏུབ་པོ་གཏུབ་པོ་བསམ་ནས་ཞུ་སྐོར་བྱས་པ་རུ་བི་ཟི་ཤུ་ཆ་ས་གཏུབ་པའི་རག་མ་སོང་། ད་དེ་རིང་ང་དེའི་ལིང་ཚང་མ་ཐུང་ཐུང་བཟོས་ཡིན། ང་རང་ཆོ་དེ་དེའི་ཌི་ཛའིན་བཟོས། ཨེ་འདི་བསམ་སོང་ལས་ཀ་ཞིག་བྱེད་དགོས་བསམ། གནམ་གཤིས་བསིལ་དོ། གནམ་གཤིས་ལྟར་གཞིས་ཆགས་གནམ་གཤིས་གང་དེ་ཡག་པོ་འདུག་ད་དེ་ཆུ་ཚོད་5་པ་ཡོལ་ནས་སྐར་མ་10་རེད། གནམ་གཤིས་སྐྱིད་པོ་ཆགས་ཤག་དེ་བཞིན་ལས་ཀ་བྱེད་འགྲོ་ས་དེ་རིང་ར། ཨ་ནི་ངས་དེ་མ་ཤི་ཏུམ་བསྟན་འོང་ར། ཨེ་སོ་ད་ནི་ངས་ཅོ་ཅོ་ནང་། ཨ་ནི་ཅོ་ཅོ་ང་ཚོ་མེད་རོ། ཡིན་ནའི་ད་ངས་ཨ་ཙི་ཁྱིམ་མཚེས་ཨ་སྒྲོལ་མ་གིས་ད་དེ་ལ་ལྟ་ལྟ་སྐོར་ད་ཆུ་གཏོར་རེད་ད་མེ་ཏོག་ད་ཚང་མ་བྱེད་སྐོར་རོ། ཨ་ནི་དེ་རེད། ཨ་ནི་ད་ང་དེ་བུར་འཛུལ་རོ། ང་ར་དེ་བུར་དེ་སོང་སོ་བཟོ་དགོས་བསམ་སོ་དེ་རེད་རོ། ཡ་ཡ། འདི་རེད། ང་ཚོ་གི་ད་ལྟ་ངེད་ཀྱི་འདི་དང་ངེད་ཀྱི་འདི་ཅོ་ཆོ་དེ། འདི། འདི་ཆོ་གི་མེ་ཏོག་དང་དེ་ཚོ་ར་རྒྱ་གར་ཊུ་རི་སི་ཊི་ལས་ར་ཡའི་ཇོ་ལ་ག་རེ་དཔེ་སྙིང་རྗེ་མཐོང་གི་ཡོད་ར་ཁོང་ཚོས། དེ་ལ་ར་པར་རྒྱག་ཁོང་ཚོ་རྒྱ་གར། རྒྱ་གར་ཕྱི་ལོགས་ནས་སླེབས་བྱས་ར་ཊུ་རི་སི་ཊི། ཊུ་རི་སི་ཊི་སླེབས་དེ་ལ་གུ་རུབ་པར་རྒྱབ་ཞི་བྱེད་དུ་རིལ་བཟོས་ཞི་བྱེད་དུ་ང་ཚོ་སྙིང་རྗེ་མོ་འདྲ་མཐོང་གི་ཡོད་ར་སྙིང་རྗེ་ཁོ་རང་ཚོ། འོ་འདི་རེད། ཡ་ངས་དེ་སྔོན་མ་ག་རེ་བསམ་སོང་ལབ་ན་འདི་མེ་ཏོག་རྫོབ་སོ་འགྲོ་སྙིང་རྗེ་མོ་འདུག་ཨ། མེ་ཏོག་སྐྱེ་རོ། ཨ་ནི་ངས་འདི་གི་རྩིག་པ་གྲུ་བཞི་འདི་བུ་ལ་ངས་གདོང་པ་ཅིག་བཟོ་བསམ་སོང་། བུ་མོ་ཅིག་གི་གདོང་པ་འགྲོ་བྱས། ཨ་ནི་འདི་མེ་ཏོག་འདི་རྫོབ་སོ་འདི་མགོ་འགྲོ་ཆགས་ཀྱི་རོ། ཨ་འདི་འགྲོ་སྙིང་རྗེ་མོ་བཟོ་བསམ་སོང་ཡོང་མ་སོང་། མེན་འདྲེ་མོ་དྲན་ཡས་བྱས་ད་ག་འདི་འགྲོ་སོ་ས་ཧང་ཙི་ཁྱིམ་མཚེས་རྐང་མ་ལ་ཁྲིད་བཅུག་བསམ་སོང་། ཡ་ཡ་ད་ངས་དེ་མ་གཏུབ་གི་གཏུབ་བྱུང་། ཚང་མ། ཡང་སེ་ཡང་སེ་གཏུབ་རོགས། ཡག་དེ་ག་རེ་ལབ་ན། ཨ་ནི་འདི་རྫོབ་རྫོབ་སྐྱེ་དང་མེ་ཏོག་རྫོབ་རྫོབ་སྐྱེ་རོགས། ཨ་ནི་དེ་ལ་ཌི་ཛའིན་སྟོན་ཡ་ལ་དཔེ་ཡག་པོ་རེད། དེ་ཅི་ཤོད་དེ་ངས་སྔོན་མ་ཡང་སེ་ཡང་སེ་གཏུབ་དགོས་རེད། ཨ་ནི་མེ་ཏོག་དེ་རྫོབ་རྫོབ་སྐྱེ་དང་། འདི་མ་གཏུབ་བཞག་ན་ཨ་ནི་འདྲོང་འདྲོང་རིང་པོ་རེ་ཆགས་དུས་དང་འདི་རོ། དེ་བཞིན་ཡང་སེ་ཡང་སེ་གཏུབ་དགོས་པར་པར་སྐྱེ་རོགས། ཨ་ནི་ཌི་ཛའིན་ཡག་པོ་ཆགས་རེད། ཨུ། ཐང་ཆེ། ཡ། ད་ཚང་མ་གཏུབ་མེད། ད་གང་ཟུར་གཏུབ་ཡིན་པ། ད་གང་གཏུབ། ཌི་ཛའིན་ཚོས་འགྲོ། ཡ་འདུག་བྱས་ད་ང་ཚོ་ཕྱི་ལོགས་གཏུབ་ཟིན་པ། ཕྱི་ལོགས་ད་ཚང་མ་གཏུབ་ཚར་བ་འདྲ་ཡིན་ཏེ། ད་ནང་ལོགས་ལ། ནང་ལོགས་ནི། ཡ་འདུག་བྱས་ད། བར་ཏེ་གཏུབ་རོགས། ད་དང་པོ་ང་ཚོ་ཅོ་ཅོ་ཡོད་ཀྱི་ཌ་གན་ཕུ་རུཊ་ཁ་སང་ཚོས་དོ། འོ་དེ་བཀོག་ནས་ཟ་དགོས་ལ། ཉི་མ། ཨ་འདི་བཀོག་དེ་ཤི། འདི། ཝའོ། ཨ་འདི་ཆེན་པོ་དེ་ཌ་གན་ཕུ་རུཊ་བའོ་རེད། ཨ་འདི་ཡག་པོ་སྐྱེས་ཤི། ཆེ་ལ་ཀུན་ལག་པ་གང་དེ། གཉིས་གསུམ་སྐྱེས་དུས་ད་ད། གཅིག་དེ། གཅིག་དེ་ངས་བཀོག་ས་རེད། བའོ་རེད་འདི་ཡག་པོ། ཨོ་ཀེ། ད་ལོ་རོ་ཌ་གན་ཕུ་རུཊ་རོ་ང་ཚོ་གི་ཅི་ཅེ་སྐྱེ་མ་སོང་ག་རེ་བྱས་ན། ངས་ལུད་མང་དྲགས་ན་གང་ཤེས་ཚིག་ཡིན་ཟེར། རེད། ཁ་སང་ཐེངས་མ་གཅིག་ར་ཁྱོད་བྱ་དེ་གི་ལུད་ལུད་ཡོང་པ། བྱ་དེ་ལུད་ཡོང་། བྱ་དེ་ལུད་ཡོང་། མང་དྲགས་ཟེར་མང་དྲགས་ཟེར་རོ། དེ་བཞིན་སྐྱེ་མ་སོང་། ད་གཏུབ་ད་དེ་གཏུབ་ད་ཨ་སྒྲོལ་མ་ཏེ་སི་ཤར་ཤོད་ད་ཨ་སྒྲོལ་མ། ཨ་ཏོ་མ་ཤ་འདི་ཏེས་ཀར་ད། འདི་ཏུབ་དང་འདི་ཏག་ཏག་འདི་ཏུབ་ད། ཆ་ག་ཏུག་སི་ཏང་ཏུབ་ཤིང་ཡོ། ཏུག་སི་དང་པོ་ཆ་མི་མ། འདི་རེད། འདི་སི་ཏུབ་ད། པའོ་ཤུ་མ་རེད། དེར་ཤ་ཏུབ། ཝའོ་ད་དེ། ཀྱི་མ་ཏུབ། ཟ་རུ་ད། ཝའོ་ཨེ་ཀེ། ད་དེ་ཀུན་སྤྱོད་སུ་མའོ་དམར་རྐྱང་ཞིམ་མདོག་ག་ཏུས་ཨ། ཟ་རུ་ད། ཡ་ཨ་ཏོ་མ་ཅིག་ཟ་ཏུ། ཏུབ་ད་འདི་ཆག་ཏུབ་ད། ཞིམ་པོ་རེད་ད་ཨ་ཏོ་མ། ཏེས་ད་དེ་ཡོང་བར། དེ་ཨ་ཏོ་མ་ཡོད་རེད་ཆ་ན། ཨ་ཏོ་མ་ཏེས་ཀ་ད་ད་ཚོ་བ་ཅེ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 ་འོང་ཚུལ་བསྟན་ད་ཆུ་རུ། ཨ་ཤི་ལོ་དེ་ཅེ་ཅེ་ཨ་ཤི་ལོ་དེ་ཅེ་ཅེ་ཁ་ཆུ་གོ་རེད་ཅོ། ང་ཚོ་སྐྱིད་པོ་བཏང་བསྡད་ཅོ་དེ་ལ། སྔ་མོ་དེ། ཡག་པོ་ད། སྔ་མོ་རེད་ཤག་ཌེ་གོན་ཕུ་རུ་ཊི་དཀར་པོ་དེ་ལས་འདི་ཞིམ་པ་འདུག་ཨ། ཡུལ་ཡག་པོ་ཅིག་ཏུ། ཝའོ། ཁོ་རང་ཚོ་དཀའ་ལས་རྒྱབ་ཟ་ཡ་ལ་ང་ཚོ་ཟ། ཡག་པོ་འདུག་ཞིམ་པོ་འདུག་སྔ་མོ་སྔ་མོ་སྔར་རྐྱང་ཞིག་ཀུན་གྱི། རྡོག་རྩ་གཅིག་ལ་སྒོར་མོ་8་ལྷག་ཞིག་འདུག་དང་། དེ་ད་ལྟ་ག་རེ་ན་བཙོང་ཡ་དེ་སྒོར་མོ་8་འགྲོ་ཞིག་ན་ཡོད་འདུག་རྡོག་རྩ་གཅིག་ལ། རྡོག་རྩ་དེ་གམ་ཆེན་པོ་ཡོད་དུས་མི་འདུག་འདི་མ་མ་ཅན་ཞིག་ལགས་པ། འདུག་མང་པོ་ལྟ་ད་ལོ་ཡེ་མོ་སྐྱེ་ཚར་དེ་ཅུ་ཅུང་འདུག་དེ་དེ། ཡོ། ཨོ་ཀེ། ཁྱེད་ཀྱི་འདི་ཁྱེད། ཨ་མ་ཟེར་ཨ་མ་སྤྲད། ཨ་མ་སྤྲད། ཇི་ལ་ཡོད་ཡག་པོ་ད་ཨ་མ། དེ་སྤྲད་ད་ཨ་མ་དེ་ཡོད་ཁྱེད། ཨ་མ་ཡོད་ཡག་པོ་འདི་ཁྱེད་ད། ཅི་ཡང་ཚུལ་དེ་ཅི་ལ་ཚ་བ་རབ་རབ་ཡོང་སོང་། གཅིག་ཁྱེད། ཁྱེད། འདི་ཁྱེད་ཁྱོད་ཡ་གཅིག་གཅིག་འདུག་གཅིག་ཡོད་རེད་ཡ། དེ་ཧེ་པི་མེ་གི། ཡ་མེ་གི། ཀོ་མེན་ནང་ལ་ཧེ་པི་མེ་གི་སྟོན་འདུག་ལ་ཞུ་ལ། ཡིན་ཡ་ད། ད་དེ་སྙིང་རྗེ་ཁྱི། ང་ཚོས་དེ། ཤ་མེ་གི་ཤ་ད་ཁོ་ལོ་རྒན་པ་ཁོར་ད་སྙིང་རྗེ་རོ། མོ་མོ་མོ། ཨེ་ད་ལག་པ། སྙིང་རྗེ་ལག་པ་འཆང་ད་དགའ་སྐྱོར་དེ་ལག་སང་། ཁོ་ལྟེ་བ་དང་པོ་སུ་རའོ་སེ། ང་ཚོའི་ངའི་སྤུན་ཉེ་བུ་མོ་ཆུང་ཤོས་དང་བསྟན་མཚོ་མོ། བསྟན་མཚོ་མོ། བསྟན་མཚོ་མོ་གི་རེད་དང་པོ་འདི། བསྟན་མཚོ་མོ་ཁྱི་རེད། ཨ་འདི་ལ་ཕྲུ་གུ་འདི་སྐྱེས་རེད། འདི་རྗེས་ལ་མེ་སྣང་ས་རོ། སྣང་ས་རོ། སྣང་ས་ཁྱི་རེད་འདི་མེ་ཀི་རོ། སྣང་ས་ཨ་རྗེས་ལ་བསྟན་མཚོ་མོ་ཡར་འགྲོ་ར་ཤེས་འགྲོ་ནི་ཨ་ནི་སྣང་ས་ཚེ་དེ་ཨ། མ་རེད། མ་རེད། ལ་ཟེ་ཨ་འགྲོ་མ་ཤ་ཟ། འདི་འགྲོ་ར། ག་རེ། བསྟན་མཚོ་མོ་རེད། འགྲོ་ར། བསྟན་མཚོ་མོ་འདི་སྣང་ས་རེད། འདི་ཚེ་བརྟན་རེད། འདི་ཚེ་བརྟན་རེད་རེད། ད་ད་ལྟ་སུ་ལས་ཨ་སྒྲོལ་མ་རེད་ལས་གཉིས་ཆ། ཨ་ཅེ་ལགས་འོ་ཡ་ང་ཚོ་ཉེ་རེད་ལ། ང་ཚོ་ན་འདི་མ་རེད། མ་རེད་ང་ཚོ་ཚོང་རྒྱག་འགྲོ་ན་ནི་ཁྱི་མེད། མ་རེད། ང་ཚོ་ཚོང་རྒྱག་འགྲོ་ར་ང་ཚོ་ན་འདི་གི་མི་འདུག་ཞེ་དྲག་ངོ་ལུས་དང་ཨ་སྒྲོལ་མ་ང་ཚོ་བས་ཁྱི་ལ་བས་བྱམས་པ་འདུག་ཨ་ཡ་ངོ་ལུས་དང་། ང་ཚོ་ནང་ཁྱིམ་མཚེས་དུ་ཤར་རྒྱག་པ་འགྲོ་ཤེས་དང་ཨ་ན་ལ་ཨ་ན་ཁྱོད། ནང་ལ་ཉལ་ན་ཡོད་རོ། ལབ་ས་མ་ཤོར་འགྲོ་ར་སྒྲོལ་མ་ན། ཡ། ར་སྙིང་རྗེ། ཁྱི་དེ་དེ་སྙིང་རྗེ་མི་དེ་གཅིག་པུ་ཅི་ཡོད་ད་ད་ཁོང་ཚོ་ག་དུས་ཡོང་གི་རེད་བསམ་གི་ཡོད་ད་ར། སྙིང་རྗེ། ད་ག་ལེ་ག་ལེ་དྲན་པ་བརྗེད་འགྲོ་ཡོད། ཨ་མེ་གི། ཤོད། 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 ཡ་ཤོད་ད། ཁོ་ཏིས་ཏི་ཡོད་ད་ལོ་ཤོད། ཅུང་བ་ལོ་ཅུང་བ་རོ་རོ་སྙིང་རྗེ་ཚང་ཟེར། ཁོ་ཏི་རྒན་ཁོ་རྒན་ཁོ་སྙིང་རྗེ། རྒན་ཁོ་རོ་སྙིང་རྗེ་ད་ནད་པ་འགྲོ་བསྡད་ཟེར་གི་བདེ་ཐང་བར། བདེ་ཐང་བར་ད། རྒན་ཁོ་བདེ་ཐང་། ཀ་ཅི་སེ། ཨ་ཚ་གེ། ད་ལྟ་ཉག་སོ་ཨོ་ལ་ལག་པར་སོ་ཁ་ས། ཁོ་སྨྱོན་པ། ཞབས་འདྲེན་ཞབས་པ་ཞུ་ས། ཨ་སོ་སྨྱོན་པ། ཁོ་སྨྱོན་པ། ཁོ་སྨྱོན་པ། པ་ཁོ་ཤུ་མ་སེ། ཡ་ལས་ད་ཁོ་ཆ་སོ་ག་ལ། སོ་རྒྱ་མ་སེ། སོ་རྒྱ་ཏོ་ཤི། ཨེ། ཅེ་པ་ལ། ཡ་འདུག་བྱེད་ད་དེ་བར་དེ་སྟུབ་གཙང་མ་སེ། ཅོ་ཅོ་ཟེར་དེ་ན། ད་ད་ཨ་སྒྲོལ་མ་རྟག་པ་གཙང་མ་བཟོས་ཁྱེད་ཆ། ཕ་སྟུབ་ཀྱི་འདི་ཕྱི་ལོ་སྟུབ། ཕ་ཆེ་ས་ཕྱི་ལོ་སྟུབ་ས་ཡིན་པ་ནང་ལོ་སྟུབ་ད་དེ་ནང་སྟུབ། མ་སྟུབ་ན་ད་ཡེ་ཤེས་ཚོ་ཆེ་རེད་མ། ད་དེ་ཨ་སྒྲོལ་མ་གཙང་མ་བཟོས་དེ་ཤ། ཁྱེད་ཆ་དེ་ཤ། ཡ་ཧི་ཀིན་སྒྲོལ་མ། ཡ་ཡ་དེ། འདི་རེད་ད་ཅོ་ཅོ་ཚོ། ཨ། འདི་རེད། ལིམ་བུ་གཏོང་མ་ལིམ་བུ་གོ་དོ་ལིམ་བུ་གོ་ལ། ཨ་ལ། ལིམ་བུ་ཡོད་མ་རེད། ལིམ་བུ་མང་པོ་སྐྱེས་དང་། དེ་ཚང་མ་དེ་གཏུབ་ཤོག་དེ་སི་མ། དེ་མ་འབུ་དག་པོ་ཡོད་དེ་ཡག་པོ་གཏོང་མ། དེ་དེ་སར་དེ་གཏུབ་གཏོང་། ད་འབུ་དག་པོ་སི་ཛིན་རེད་དོ། ལམ་ཁ་ལ་འབུ་དག་པོ་མང་དྲགས་ཐུག་ཟེར་མི་ཡོད། ད་ཚ་ཆར་པ་མང་པོ་རྒྱག་འོ་ར་ཆར་པ་རྒྱག་ཆར་པ་རྒྱག་ཉི་མ་ཚོ་ཡོད་ར། ཨེ་འདི་སྐབས་ཨེ་འདི་ལ་འབུ་དག་པོ་དེ་རེད་ད། དུ་རུ་གུ་རུ་ད། དེ་རིང་འདི་འབུ་དག་པོ་དེ་རེད་དེ་བུ་ལ། ཁོ་ལ་ད་ལྟ་འབུ་དག་པོ་སི་ཛིན་རེད། ཆར་པ་རྒྱབ་ཨ་ནི་ཉི་མ་ཤར་བྱེད་གོ་ར། འབུ་དག་པོ་ཡ་ས་བ་རློན་པ་ར་ཡ་དེ་འོག་ལ་ཉི་མ་དེ། རེད་རེད། ཨེ་འདུག་སེ་ད་དེ་ནང་། ཅི་ཅི་བ་སེ་ཀོ་ནི་དང་པོ། སྣང་ས་ཚེ་བརྟན་གྱི་རུམ་རེད། ཨ་ཤི་ལོ་ནང་སྟོན་ན་རེད་འདི། ཨ་ཤི་ལོ་ནང་སྟོན་ན་ནང་ཡོད་དྲན་གྱི་འདུག་ལ། ཨ་ཤི་ལོ། ནང་བི་ཌིའོ་རྒྱག་ལེགས་འདུག་ཨེ་འདུག་སེ་ཨེ་འདི་རེད། ནང་འདི་ནི་མ་འདི་ཆ། ཆབ་སྒང་ལ་ཡོད། ཆབ་སྒང་ཁ་པོ་གང་ཞིག་འགྲོ་ར་ཡིན། གང་ཞིག་འགྲོ། དེའི་རྗེས་ལ་གཏུག་དེ། ཧེ་མ་དེ་ད། དེ་རྗེས་གཅིག་ལ་ཡང་དེ་ལ་ཡང་ཚོས་པར་ཊི་ཞིག་བཏང་འདུག་བར་དང་ནང་མི་ཆ་ལ་རོ། དེ་ཁང་པ་དང་ཁང་པ་སྒང་ལ། སྐྱིད་པོ་དེ་འདི་ས། དེ་རྐང་ཚོ་ནི་ཀ་པུ་ཏར་མ་ཡོང་ཞིག་ཇ་ལི་དེ་གར་ཞིག་རེད། ཇ་ལི་དེ་མང་ལ་ཀ་པུ་ཏར་ལས་བྱེད་ར་དེ་སྒང་ལ་ཚང་མ་ཀ་པུ་ཏར་བསྡད་བྱེད། འདིར་མ་ཚང་མ་ཀ་པུ་ཏར་གྱི་ཆ་ཚང་བཏང་འདུག་ང་འདི་ཟེར། ད་ང་ལས་ཆོག་རང་ང་རང་། དེ་ཚང་མ་བཟོས་ལྷག་ཡོད་དེ་ཚང་མ་བཟོས། One hour later. ཡ་འདྲེ་ལེ་ཚང་མ་ལ་ད་དེ་རིང་འདི། བི་ཌིའོ་ཤུཊ་བྱེད་འགྲོ་ཡོད། ད་ངའི་ཀེམ་ར་མེན་དེ་དང་ཚོས་ཀོ་ང་རང་ཚོ་ཀེམ་གྱི་སྒོར་གཞས་གུ་རུབ་ང་རང་ཚོ་ངའི་ཀེམ་ར་དང་ཁོང་ཚོ་གུ་རུབ་བྱས་ར། སྔོན་མ་ཡིན་ན་ངའི་ཅོ་ཅོ་བི་ཌིའོ་རྒྱག་བར་ཁོང་ཚོ་ར་ད་ཅོ་ཅོ་མེད་ར། ད་དེ་ལས་ཀ་ང་ལ་རྩིས་སྤྲད་ཤི་ཅེས་སེ་ལ་ཤི། ད་ག་དུས་ཡིན་ན་ཁོང་ཚོ་གཟའ་ལྷག་པ། རྟག་པར་བི་ཌིའོ་བླུག་དགོས་རེད་ལྷག་དཀར་ལ་ར། འདི་བཞིན་བི་ཌིའོ་ཤུཊ་དེ་ཡང་ང་ཅང་ཨེ་བཏང་ས། ལྷོད་ལྷོད་ཅིག་ཉན་བསྡད་ཡོད། ཁོང་ཚོ་ཡོང་རོགས་བྱེད་ལ་སོ། ད་ལྟ་ཞིག་བི་ཌིའོ་ཞིག་རྒྱག་འགྲོ་བསམ་སོང་། ཡ་ད་ལྟ་ར་ལངས་ཡོང་པ། ཇི་ལྟར་སང་ཉིན་ང་ཚོ་མ་བེ་ལ་ཀུ་པེ་འགྲོ་ཡོང་པ། ཨ་ནི་སང་ཉིན་ད་ལྟ་ངའི་བུ་ད་ཞག་མ་10་གི་གུང་སེང་རྫོགས་ཚར་ར། དེ་སྤ་སང་ཉིན་བསྐྱར་འགྲོ་ཡིན། ཨ་ནི་ཁོ་རང་ད་ལན་ཞག་མ་10་ད་ཚང་མ་ནང་བསྡད་དེར་ཉིན་ཞིག་ཁོ་ཕྱི་ལོགས་འཁྱམ་པ་ངའི་ཁ་སང་མེ་སོ་འགྲོ་དགོས་ལེན་པ་ཕན་ཏ་སི་པཱརཀ་དང་དེ་འཁྱམ་པར་ཕྱིན་བསམ་ས་ཁོ་ཚོ་འགྲོ་འདི་བྱེད་ཀྱི་མི་འདུག་ངའི་བུ་མོ་ནི་ཕར་རོགས་པ་མཉམ་དུ་འགྲོ་ཟེར། ཨ་ནི་ཁོ་ནི་འགྲོ་གི་མེད་ལེ། གཞིས་ཆགས་རང་སྐྱིད་པོ་ཡོད་ཟེར། ཨ་ནི་གཞིས་ཆགས་ལ་ཕུཊ་སལ་རྩེ་ས་ཡོད་རེད། ཕུཊ་བོལ་ཐང་སྟེང་ལ་ཁོ་རྟག་པར་དགོང་དག་ཕུཊ་བོལ་རྩེ་པོ་ར། དེ་ཅོ། དེ་ད་ད་ལྟ་གྲ་སྒྲིག་རེད། ཁོ་ཕུཊ་བོལ་རྩེ་ཡ་རེད། ཕུཊ་བོལ་རྩེ་འགྲོ་ར། གྷ་རའུན་ཌ་ར། གྷ་རའུན་ཌ་དགོང་དག་རྟག་པར་ཕུལ་ཀོར་རྩེ་གོ་རེད། ཧབ་ཀོར། ཧབ་ཀོར་རྩེ་གོ་རེད། རེད། ད་ཁོ་རང་རྗེས་མ་ཡང་ཀོ་ལེ་གྷལ་གྱི་སི་ཊ་རའི་ཀར་ཅིག་ཐོན་ས་རེད་ད་མེན་ཅི། རེད། གང་རྩེ་གོ་རེད། ག་རེ་རྩེ། སློབ་གྲྭ་རྩེ་གོ་རེད། སློབ་གྲྭ་རྩེ་ཡིན། ཡ་འདི་སུ་རེད། ད་ཁོ་རང་ཞག་མ་10་གང་ཟག་ཕུཊ་བོལ་རྩེ། ཨ་ནི་ནང་ལས་ཁྲིད་ཏག་ཏག་ཁྲིད་ཡོད་རེད། ནང་ལས་ཁྲིད་ར། ཡ་ཡ་འགྲོ་འགྲོ། པ་ལ་དང་པོ་བི་ཌིའོ་ཤུཊ་བྱ་འགྲོ། ཨ་མ་ང་ཚོས་བི་ཌིའོ་རྒྱག་ཤོད་འདུག་ལ་སོ། ཡ་ངས་ཏིང་ཏིང་བྱུང་། ཨ་ནི་ཁོང་ཚོས་དེ་རིང་ཤུ་ཊིང་ག་འདྲ་བྱེད་འདུག་ར། ལགས་སོ། A few moments later. ང་ཚོའི་ཀོ་ལེ་གྷལ་གྱི་ད་སྒོར་གཞས་གུ་རུབ། སྒོར་གཞས་གུ་རུབ་ཟེར། ཀོ་ལེ་གྷལ་ཊི་ཝི་ལས་སྒོར་གཞས་གུ་རུབ། གང་དུ་སིན། ཨ་ཚན་ཅན་རེད། ཨ་གཅིག་མེད་རེད་དེ་དག་སང་འདུག་ཨ་མ་དག་སང་། ཨེ་མོ་ར་ངོ་ཤེས་ཤེས་པ་ཨ་ཚན་ཅན་བྱས། ཡེ་ཤེས་མེད། གཅིག་པ་སང་བྱས་ད། གོ་འདྲ་རེད་ལོ་ཀེ་ཤན། ང་ཚོ་གོ་འདྲ་རེད། ཨ་འདྲ་རེད་ང་ཚོ། ལོ་ཀེ་ཤན། ཨ་ཅམ་པ་ལོ་ཀེ་ཤན། ཅམ་པ་རེད། ང་ཚོ་ཀོང་པོ་ཞེ་ཁྲ་མ་སེ་སིན་ཁུ་འདྲ། བསྟན་སོང་། ཡ། འགྲོ་བ་ད་དེ་མ་ཅམ་པ་ལ་འགྲོ་རེད། དེ་ནས་ཀི་ལོ་མི་ཊར་1་གྱུར། གཅིག་ཆ། དེ་སིན་ཡོད་ཡག་པོ་དེ་དེ། བློ་བཏང་ཤག་ད་དེ་ལ་ཁྲལ་ཕྱིན་དེ་སིན་ཡག་པོ་འདུག་ཡ་བློ་དེ་ཕར་རང་ཅག་ཀ་རོག་ར། ཝ། ག་རེ་ནས་མི་ཡོད་ག་རེ་ནས་མི་ཡོད། འདི་གང་ལེགས་ཕྱིར། One, two, three. ཡ། ལོ་ཡ་ནི་མེད་ན་ཧ་ཤི། དཔེ་སྲིད་ཡག་པོ་ཤི་འདུག་ང་ཚོ་དེ་ལ་འཕྲད་ཀྱི་ཡིན་ལ། དེ་སྔོན་མ་དེ་ལས་མ་གཅིག་གི་བི་ཌིའོ་བཟོས་དང་། ད་ནི་མོན་གྷོ་གི་སིང་གར་ཁྲི་ལི་པོ་ཏ་ལ་བི་ཌིའོ་དེ་ཟེར། ཁྱེའུ་ལེ་ཆི། མེ་མདའ་དེ་སྙིང་རྗེ་རེད་དེ། ཨི་ཤ། ཝའོ་དེ་མེ་མདའ་སྙིང་རྗེ། ད་སྤུ་རྒྱོ། མཉམ་ལས་རྒྱུ་རྒྱུ་བི་ཌིའོ་དེ་བཟོས་འདུག་ལ། དེ་ཕུ་ཤ་ཐང་ཚོ། ཕ་ཇི་ཕ། ཕུ་ཤ། ད་དེ་གཙང་པོ་ཟེར་དེ་གཙང་པོ་ཤེས་མ་དྲན་ངེས་རེད། ད་དེ་སི་ཊོ་འདུག་ཝའོ། དང་པོ་མཉམ་ལས་རྒྱུ་ཡར་ཞིག་གོ་ཤེས་མ་དྲན་ངེས་ནི། ཤེས་གོ་ཟེར་རེད་དེ། བིའུ་ག་འདི་ལྟ་གོ་ལེ་ག་ལེ། ཊུ་རི་སི་ཚོའི་རྟགས་ལས་ཡ་ད་ཊུ་རི་སི་ལས་སོ། ད་ཁོང་ཚོ་མཉམ་དུ་གུ་རུབ་པར་རྒྱག་གི་ལས་འདུག་ཆ་ཆ་གི་ལ་ཆ། རྒྱ་གར་བུ་མོ་གཉིས་སུ་ལས་སོ། ཁོང་ཚོ་ཆ་གི་ལས་ཆ་ལ། ལབ་རུ་ད་ཁོང་ཚོ་སི་ཊེབ་ལབ་སེ་ད་སང་སི་ཊེབ་ལས། དེ་ཡ་ཚན་གྱི་སི་ཊེབ་ལབ་སོ། ད་ཁོང་ཚོ་ཆ་ལ་ཁྲ་གི་ལབ་སོ། ག་མེད་རེད་ཁྱོད་རང་ཚོས་འདི་ཤེས་དེ་གང་ཚ་ཁྲ་བ་ཁོ་རང་ཚོས་འདི་ཆ་འགྲོ་རོ། འཁྲབ་ཁྱོད་རང་ནམ་རྒྱུན་འཁྲབ་ཡང་ཆར་འཁྲབ། ཆར་ཁྱོད་རང་ཡོད་འཁྲབ། འཁྲབ་འཁྲབ་ད་ག་མེར། ཆར་པར་རྒྱབ། ཁོ་རང་ཕྱི་ལོགས་ཊུ་རི་སི་དང་ཆར་ཁྲ་གི་ལ་ནི། ཡ། ཡ། དུ་ཅེ་ས་སིན་ཅན་ཅིག་ལ་སོང་ཚོ། དེ་ལ་ཆ་བ་རྒྱ་ས་སོང་ད་དེ་མ་ནང་ཆེན་མཆོད་རྟེན་འགྲོ་རེད། ཡ། ནེག་སི་བིའུ་ད་དེར་ཤག་འདི་ནས་བི་ཌིའོ་བཟོས་རེད། དེ་སིན་ཡག་པོ་འདུག་རྒྱ་གར་ཊུ་རི་སི་ལས་བྱེད་དེ་ལ་རོ། རིལ་དང་བི་ཌིའོ་ཞུ་སུས་ད་འདི་ལས་སོང་། ཐར་རོག་འདི་ཚུ་དུ་སུ་ཁ་དེ་ནས་བི་ཌིའོ་བཟོས། མ་ཁ་དེ་དུ་ཡ་ཁ་དེ་རོ་ངས་གང་མ་ཟེར། དེ་ནི་ཚུར་ངེད་དུ་རྒྱབ་ར་ཁྱེད་ཚོ་ཚུར་ཁ་དེ་རྒྱབ་རྒྱབ་མཆོད་རྟེན་ཡོད་རྒྱུ་ཞེས་དཔེ་སྙིང་རྗེ་མཐོང་རུ། འོ་འདི་ཡག་པོ་འདུག་བིའུ། ལ་ཤོཊ་ཞིག་ཁོང་ཚོ་ལེན་ཡིན་ལ། དཀྱིལ་མ་ཤོད། དཀྱིལ་ཤོད། ཡ་ཤོད་ད་དེ་དཀྱིལ་ཤོད། ཡ་ཤོད་ད་དེ་ཡ། ཡ། ཨོ། དེ། ཨ་མ་སྙིང་རྗེ་བེ་བི། ཡ། ད་དུ་ལ་ཤོཊ་ཞིག་ལེན་འགྲོ་ཡ་དེ་ས་ས་དེ། ཤུར་ཆེ། ཚེ་ཤ་གོར། ཡ། འདུག་སེ་ཚར་སོང་།